ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་28དང་ཕྱི་ལོ་2024ལོའི་ཟླ་བ་ལྔ་པའི་ཚེས་6རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་ལ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་འཛམ་གླིང་ཡུ་གུར་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་ལ་ལྷན་ཞུགས་ཀྱིས་གསུང་བཤད་གནང་བའི་སྐོར་དང་། ཧྥ་རན་སིའི་སྲིད་འཛིན་མཆོག་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་སྐབས་བོད་དོན་སྐོར་ལ་ངེས་པར་དུ་གླེང་སློང་གནང་དགོས་པ་གསུངས་པའི་སྐོར། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་ལ་ཨ་རིའི་སྲིད་འཛིན་གྱིས་རང་དབང་གཟེངས་རྟགས་འབུལ་བཞེས་གནང་བའི་སྐོར། ས་སྐྱ་བཙུན་མའི་མཐོ་སློབ་ཀྱི་སྐབས་གཉིས་པའི་བསླབ་པ་མཐར་སོན་དང་། ས་པཎ་ལྔ་རིག་མཐོ་སློབ་ཀྱི་སྐབས་དང་པོའི་བསླབ་པ་མཐར་སོན་གྱི་མཛད་སྒོ་ཚོགས་པའི་སྐོར། ཐའེ་ཝན་སྐུ་ཚབ་དོན་གཅོད་ཀྱིས་ཡུཀ་རེན་གྱི་གཞོན་སྐྱེས་སྐུ་ཚབ་ཚོགས་ཆུང་ཞིག་དང་མཇལ་འཕྲད་གནང་བའི་སྐོར། ལྷན་ཁང་ཁག་གི་དྲུང་ཆེ་དང་དྲུང་འཕར་རྣམས་ལ་ཕོ་མོ་ལྟ་ཚུལ་མཉམ་འདུས་ཀྱི་ཟབ་སྦྱོང་འགོ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རེས་གཟའ་པ་སངས་ཏེ་ཕྱི་ཚེས་3ཉིན་འཇར་མ་ནི་གྲོང་ཁྱེར་མུ་ནིག་ནང་དུ། རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་ལོ་ངོ་20འཁོར་བའི་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་ལ་ཕེབས་ཞུགས་ཀྱིས་གསུང་བཤད་གནང་འདུག་ད་ག་ནང་བཞིན་ཁ་སང་དང་ཁ་ཉིན་གཟའ་མཇུག་ཏུ་དཔལ་ལྡན་སྲིད་སྐྱོང་མཆོག་འཇར་མ་ནི་གྲོང་ཁྱེར་འབར་ལིན་དུ་མཐོ་རིམ་གཞུང་འབྲེལ་མི་སྣ་ཁག་ཅིག་དང་ལྷན་དུ་མཇལ་མོལ་ཡང་གནང་ཡོད་པ་རེད། རྩ་བའི་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ཟླ་4པའི་ཚེས་28ནས་འགོ་འཛུགས་ཀྱིས་ཁ་སང་ཕྱི་ཟླ་5པའི་ཚེས་5བར་ཡུ་རོབ་ཀྱི་སུད་སི་དང་ཨི་ཊ་ལི། ཧྥ་རན་སི། འཇར་མ་ནི་བཅས་རྒྱལ་ཁབ་བཞིའི་ནང་དུ་གྲོང་ཁྱེར་དང་རང་སྐྱོང་མངའ་ཁུལ་སོགས་ས་གནས་ཁག་ཅིག་ཏུ་ཆེད་ཕེབས་ཀྱིས་གནད་ཡོད་མི་སྣ་མང་དག་ཅིག་དང་མཇལ་འཕྲད། རང་རིགས་བོད་མི་མང་ཚོགས་དང་ཐུག་འཕྲད། ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲིར་དང་ལེན་སོགས་ལས་དོན་མང་དག་ཅིག་བསྐྱངས་ཡོད་པ་དང་། མུ་མཐུད་ནས་ཟླ་བ་འདིའི་ཚེས་15བར་ཡུ་རོབ་ཁུལ་དུ་མཛད་འཆར་ཡོད་པ་རེད་འདུག་ཧྥ་རན་སི་དང་རྒྱ་ནག་དབར་ལ་ཕྱི་སྲིད་འབྲེལ་ལམ་བཙུགས་ནས་ལོ་ངོ་60འཁོར་བའི་དུས་དྲན་སྲུང་བརྩིའི་ཆེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཁ་སང་རེས་གཟའ་ཉི་མའི་ཉིན་རྒྱལ་ས་པེ་རི་སིར་འབྱོར་ཡོད་པ་དང་། རྒྱལ་ས་པེ་རི་སིར་མ་འབྱོར་གོང་དེ་ཕྱི་ཚེས་2ཉིན་ཧྥ་རན་སིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཇེག་ལིན་ཨུ་སི་ཊ་བྷི་རི་ནོ་ལགས་ཀྱིས་སྣེ་ཁྲིད་པའི་གྲོས་ཚོགས་འཐུས་མི་གྲངས་13གྱི་མཚན་བཀོད་ཞུ་ཡིག་ཅིག་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨི་མཱ་ནུ་ཨེལ་མེག་རོན་མཆོག་ལ་ཕུལ་ཡོད་པ་རེད། ཞུ་ཡིག་དེའི་ནང་ལ་ལྕམ་སྐུ་ཇེག་ལིན་ཨུ་སི་ཊ་བྷི་རི་ནོ་ལགས་ཀྱིས་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་རྒྱ་ནག་དམར་ཤོག་གཞུང་གི་དབང་སྒྱུར་འོག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་ལ་གསལ་སྟོན་དང་། བོད་མཐོ་སྒང་གི་ས་ཁམས་ཆབ་སྲིད་དང་ཁོར་ཡུག་གི་གལ་གནད་སྐོར་ལ་གསལ་སྟོན་གནང་འདུག་ལྷག་པར་དུ་སྲིད་འཛིན་རྣམ་གཉིས་ཐུག་འཕྲད་སྐབས་སུ་བོད་རྒྱ་འབྲེལ་མོལ་བསྐྱར་གསོའི་སྐོར་དང་། བོད་མིའི་གཞི་རྩའི་རང་དབང་གི་གནད་དོན་སྐོར་ལ་ངེས་པར་དུ་གླེང་སློང་དགོས་པ་ཞབས་སྐུལ་གནང་འདུག་འདི་དང་འབྲེལ་ཡང་ཁ་སང་རེས་གཟའ་ཉི་མའི་ཉིན་ཧྥ་རན་སིའི་བོད་རིགས་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ། ཧྥ་རན་སིར་གནས་འཁོད་བོད་མིའི་གཞུང་ཁོངས་མ་ཡིན་པའི་ཚོགས་པ་སོགས་མཉམ་འབྲེལ་གྱིས་ཞི་ཅིན་ཕིང་གིས་ཧྥ་རན་སིའི་འཚམས་གཟིགས་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཤུགས་ཆེ་སྤེལ་གནང་ཡོད་པ་རེད། རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་འདིའི་ནང་ལ་ཧྥ་རན་སི་དང་སྦེལ་ཇམ། ཧོ་ལན་བཅས་སུ་གནས་སྡོད་བོད་མི་གཙོ་བོར་གྱུར་བའི་བོད་དོན་རྒྱབ་སྐྱོར་བ་ཁྱོན་མི་གྲངས་4000ལྷག་མཉམ་ཞུགས་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ངོ་རྒོལ་སྐད་འབོད་གནང་བཞིན། ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨི་མཱ་ནུ་ཨེལ་མེག་རོན་མཆོག་ནས་བོད་དོན་སྐོར་ལ་གླེང་སློང་དང་། ལྷག་པར་དུ་བོད་རྒྱ་འབྲེལ་མོལ་བསྐྱར་མཐུད་དགོས་པའི་སྐུལ་འདེད་གནང་སྐྱོང་ཡོང་བའི་ཞུ་འབོད་གནང་འདུག། Par les démocraties soi-disant occidentales, une solidarité sélective. ད་རིང་རེས་གཟའ་ཟླ་བའི་ཉིན་ཞི་ཅིན་ཕིང་གིས་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨི་མཱ་ནུ་ཨེལ་མེག་རོན་མཆོག་དང་ཡུ་རོབ་མཐུན་ཚོགས་ཀྱི་འཛིན་སྐྱོང་ལྷན་ཚོགས་ཀྱི་གཙོ་འཛིན་ལྕམ་སྐུ་ཨུར་སུ་ལ་ཝོན་ཌར་ལེ་ཡན་མཆོག་རྣམ་གཉིས་ཐུག་གི་ཡོད་པ་རེད། གཞི་རྩའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལོ་ལྔའི་རྗེས་སུ་ཧྥ་རན་སིར་ཐེངས་དང་པོ་སླེབས་ཀྱི་ཡོད་པ་དང་། འཚམས་གཟིགས་འདི་ལ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་མང་པོས་དོ་སྣང་ཆེན་པོ་གནང་བཞིན་ཡོད་པ་རེད། ཞི་ཅིན་ཕིང་ད་ལན་ཡུ་རོབ་རྒྱལ་ཁབ་ཧྥ་རན་སི་རྗེས་སུ་སེར་བི་ཡ་དང་ཧང་ག་རི་བཅས་སུ་འགྲོ་འཆར་ཡོད་པ་རེད་འདུག་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་དང་བོད་དོན་ལ་ཡུན་རིང་ནས་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ལྕམ་སྐུ་ནན་སི་པེ་ལོ་སི་མཆོག་ལ་བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་སྲིད་འཛིན་གྱི་རང་དབང་གཟེངས་རྟགས་Presidential Medal of Freedom་ཞེས་རྒྱལ་ཁབ་ཀྱི་ཆེས་མཐོའི་མི་སེར་གཟེངས་རྟགས་ཤིག་ཕུལ་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ལྕམ་སྐུ་པེ་ལོ་སི་མཆོག་ལ་འཚམས་འདྲི་ཞུས་ཡོད་པ་རེད། ཨ་རིའི་སྲིད་འཛིན་གྱི་རང་དབང་གཟེངས་རྟགས་འདི་བཞིན་ཨ་རིའི་རྒྱལ་ཁབ་ཀྱི་བདེ་འཇགས་དང་ཁེ་ཕན་ཆེད་དུ་ཞབས་འདེགས་སྒྲུབ་མཁན་དང་། འཛམ་གླིང་ཞི་བདེ་དང་སྤྱི་ཚོགས་ཞབས་ཞུ་ཐད་ལ་རླབས་ཆེན་གྱི་ལས་དོན་སྒྲུབ་མཁན་མི་སྣར་འབུལ་སྲོལ་ཡོད་པ་དང་། ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་དེ་Congressional Gold Medal་དང་གཅིག་མཚུངས་ཡིན་པ། ཨ་རིའི་རྒྱལ་ཁབ་ཀྱི་མི་སེར་གཟེངས་རྟགས་མཐོ་ཤོས་དེ་ཡིན་པ་རེད། འདི་ལོ་ཨ་རིའི་སྲིད་འཛིན་མཆོག་ནས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་པེ་ལོ་སི་མཆོག་གིས་དབུས་པའི་མི་སྣ་19ལ་གཟེངས་རྟགས་འདི་གནང་ཡོད་པ་རེད། རྩ་བའི་ལྕམ་སྐུ་ནན་སི་པེ་ལོ་སི་མཆོག་ནི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ཐོག་ལ་རྒྱ་ནག་དམར་པོའི་གཞུང་ལ་ཁ་གཏད་གཅོག་མཁན་ཨ་རིའི་ཆབ་སྲིད་མི་སྣ་ཞིག་ཡིན་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཉེའི་མཛའ་གྲོགས་ཤིག་དང་། བོད་དང་བོད་མིར་ཤ་ཚ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་རེད། ཨ་རིའི་གྲོས་ཚོགས་ནང་དུ་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་རིམ་པ་ངོ་སྤྲོད་དང་གཏན་འབེབས་ཀྱི་བརྒྱུད་རིམ་ནང་དུ། ལྕམ་སྐུ་ཁོང་ནི་མདུན་དུ་ཐོན་ནས་ཚད་མཐོའི་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་མ་ཟད། བོད་ནང་གི་གནས་སྟངས་ཐད་ལ་ཐུགས་ཁུར་ཆེ་བཞེས་ཀྱིས། ཕྱི་ལོ་2015་ལོ་ལ་ལྕམ་སྐུ་ཁོང་གི་སྣེ་ཁྲིད་འོག་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་བོད་དུ་འཚམས་གཟིགས་སུ་ཕེབས་པ་དང་། ཕྱི་ལོ་2008་ལོ་ལ་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་སྐབས། ལྕམ་སྐུ་ཁོང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོའི་ལས་ཁུར་བཞེས་མུས་ཐོག་ལ་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་བར་བཅར་ཡོད་པ་རེད། ཉེ་ལམ་ཕྱི་ཚེས་3་རེས་གཟའ་པ་སངས་ཉིན་ས་སྐྱ་བཙུན་མའི་མཐོ་སློབ་ཏུ་ས་སྐྱ་བཙུན་མའི་མཐོ་སློབ་ཀྱི་སྐབས་གཉིས་པའི་བསླབ་པ་མཐར་སོན་དང་ས་པཎ་ལྔ་རིག་མཐོ་སློབ་ཀྱི་སྐབས་དང་པོའི་བསླབ་པ་མཐར་སོན་གྱི་མཛད་སྒོ་ཞིག་ཚོགས་འདུག། མཛད་སྒོའི་ཐོག་ལ་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་ཁྲི་འཛིན་43་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་དང་། དཔལ་ས་སྐྱའི་རྒྱལ་ཡུམ་ཆེན་མོ་མཆོག། རྡོར་གླིང་ས་སྐྱ་གུ་རུ་དགོན་མདོ་སྔགས་ནོར་བུའི་གླིང་གི་དགོན་བདག་འཁོན་གདུང་ཨ་སངྒ་བཛྲ་རིན་པོ་ཆེ་མཆོག། བོད་མི་མང་ས་སྐྱའི་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། མཁན་པོ་རྒྱ་མཚོ་ལགས། ཆོས་རིག་བཀའ་བློན་གྱི་སྐུ་ཚབ་དྲུང་འཕར་ཀུན་དགའ་རྒྱལ་མཚན་ལགས། བོད་ཀྱི་བཙུན་མའི་ལས་འཆར་གྱི་ངེས་སྟོན་པ་སྣང་ས་ཆོས་སྒྲོན་ལགས། ས་སྐྱ་བཙུན་མའི་མཐོ་སློབ་ཀྱི་མཁན་པོ་ཡེ་ཤེས་ཚེ་རིང་ལགས་བཅས་གཙོ་བཞུགས་གནང་འདུག། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་ཁྲི་འཛིན་43་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ནས་ས་སྐྱ་བཙུན་མའི་མཐོ་སློབ་ཀྱི་སྐབས་གཉིས་པའི་བསླབ་པ་མཐར་སོན་པ་རྣམས་དང་། ས་པཎ་ལྔ་རིག་མཐོ་སློབ་ཀྱི་སྐབས་དང་པོའི་བསླབ་པ་མཐར་སོན་པ་རྣམས་ལ་བཀའ་བཅུ་པ་དང་སློབ་དཔོན་གྱི་ཕྱག་འཁྱེར་བསྩལ་གནང་བ་མ་ཟད། བཙུན་མ་ཁག་ཅིག་གིས་བརྩམས་པའི་དཔེ་དེབ་ཞལ་མཇལ་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་བོད་ཀྱི་བཙུན་མའི་ལས་འཆར་ངེས་སྟོན་པ་སྣང་ས་ཆོས་སྒྲོན་ལགས། ཆོས་རིག་དྲུང་འཕར་ཀུན་དགའ་རྒྱལ་མཚན་ལགས་བཅས་ནས་གསུང་བཤད་ཡང་གནང་ཡོད་པ་རེད། ཉེ་ལམ་ཕྱི་ཚེས་23་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་དོན་གཅོད་ལས་ཁུངས་སུ་ཡུཀ་རེན་གྱི་གཞོན་སྐྱེས་སྐུ་ཚབ་ཚོགས་ཆུང་ཞིག་དང་མཇལ་འཕྲད་ཀྱིས་ཕྱོགས་གཉིས་བར་ཉམས་མྱོང་བརྗེ་རེས་དང་མ་འོངས་ལས་དོན་སྤེལ་ཕྱོགས་སྐོར་ལ་བཀའ་བསྡུར་གནང་འདུག། མཇལ་མོལ་སྐབས་ལ་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་བོད་མིའི་སྒྲིག་འཛུགས་དང་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གི་ལས་དོན་གནང་ཕྱོགས་དང་། རྒྱལ་སྤྱིའི་སྟེང་བོད་དོན་རྒྱབ་སྐྱོར་འཐབ་རྩོད་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་ཞིང་། རྒྱ་ནག་གཞུང་གི་བཙན་གནོན་འོག་བོད་མི་རྣམས་དཀའ་སྡུག་ཚད་ལས་བརྒལ་བ་མྱངས་དང་མྱོང་བཞིན་ཡོད་པ་ལྟར། ཡུཀ་རེན་ལ་ཡང་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པས། བོད་མི་ཚོའི་ངོས་ནས་གདུང་སེམས་མཉམ་སྐྱེད་ཡོད་པ་གསུངས་འདུག་ལ། དྲང་བདེན་ལ་རྒྱལ་ཁ་ཐོབ་པའི་རེ་སྨོན་དང་ཡིད་ཆེས་ཡོད་པ་གསུངས་འདུག། ཡང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གོ་སྒྲིག་འོག་ལ་ད་རིང་རེས་གཟའ་ཟླ་བའི་ཉིན་རྡ་ས་ནོར་བུ་གསོལ་མགྲོན་ཁང་དུ་ལྷན་ཁང་ཁག་གི་དྲུང་ཆེ་དང་དྲུང་འཕར་རྣམས་ལ་ཕོ་མོ་ལྟ་ཚུལ་མཉམ་འདུས་ཀྱི་ཟབ་སྦྱོང་ཞིག་འགོ་འཛུགས་གནང་ཡོད་པ་རེད། ད་རིང་དང་སང་ཉིན་ཉིན་གྲངས་གཉིས་ཀྱི་ཟབ་སྦྱོང་འདིའི་ནང་ལ་འཛིན་སྐྱོང་ལས་དོན་དང་ལས་འཆར་གཏན་འབེབས་སོགས་གནང་བའི་སྐབས་སུ་རྐང་འགན་འཁུར་བཞེས་མཁན་ལས་ཁུངས་ཁག་གི་དྲུང་ཆེ་དང་དྲུང་འཕར་རྣམ་པ་མཉམ་ཞུགས་གནང་ཡོད་པ་དང་། ཁོང་རྣམས་ལ་ཧའེ་དར་བཱད་དུ་རྟེན་གཞི་བྱས་པའི་Gender at Work་ཞེས་པའི་ཚོགས་པའི་ཁྱད་ཐོན་མི་སྣ་རྣམ་གཉིས་ནས་ཟབ་ཁྲིད་གནང་གི་ཡོད་པ་རེད་འདུག། ད་རིང་ང་ཚོ་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ངོས་ནས་ཨ་ནི་ཉིན་གཉིས་རིང་ལ་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲུང་འཕར་ཡན་གྱི་ལས་བྱེད་ཡོངས་ལ་ཨ་ནི་ཕོ་མོ་ལྟ་ཚུལ་མཉམ་འདུས་ཀྱི་ཟབ་སྦྱོང་ཅིག་གོ་སྒྲིག་ཞུས་ཡོད་རེད། ཟབ་སྦྱོང་དེའི་དམིགས་ཡུལ་གཙོ་བོ་ཅིག་ད་ང་རང་ཚོ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ད་ལོ་ལྔ་གོང་ལ་ང་རང་ཚོ་ཚན་པའི་ངོས་ནས་ད་ལྟ་བར་དུ་ཨ་ནི་ལས་གཞི་མང་དག་ཅིག་ཕོ་མོའི་ལྟ་ཚུལ་མཉམ་འདུས་སྒང་ལ་སྤེལ་དང་སྤེལ་མུས་རེད་ར། ཨ་ནི་ད་བར་དུ་ང་ཚོ་ཟབ་སྦྱོང་མང་པོ་ཅིག་རབ་དང་རིམ་པ་ཅིག་ང་ཚོའི་ལས་ཁུངས་ཁག་གི་འཆར་འགོད་ལས་བྱེད་ལ་ཕུལ་དང་ཕུལ་བཞིན་པ་རེད། ཨ་ནི་ད་ང་རང་ཚོ་གི་བརྒྱུད་རིམ་འདི་ནང་ལོགས་ལ་ག་རེ་ཤུགས་ཆེན་པོ་ཅིག་ཚོར་སོང་ཞུས་པ་ཡིན་ན། ཨ་ནི་ད་དེ་འདྲའི་རིགས་ཀྱི་ཨ་ནི་ཟབ་སྦྱོང་དང་གོ་རྟོགས་འདི་ང་ཚོ་གི་གོང་རིམ་གྱི་ཨ་ནི་འགོ་ཁྲིད་ལ་དགོས་ཡོད་པ་ཅིག་ཡོད་ར། བྱས་ཙང་ད་རིང་ང་ཚོ་གི་ཉི་མ་གཉིས་ཀྱི་ཟབ་སྦྱོང་འདི་དམིགས་ཡུལ་གཙོ་བོ་དེ་ཨ་ནི་ང་ཚོ་གོང་རིམ་ཁོ་རང་ཚོ་ལ་དེ་འདྲའི་སྒང་གྲོས་བསྡུར་བྱས་དང་། ཨ་ནི་འདི་བརྒྱུད་བྱས་ཨ་ནི་ང་ཚོ་ལས་གཞི་ཕྱག་བསྟར་བྱེད་དུས་དེ་འདྲའི་ནང་ལོགས་ལ་ཤུགས་རྐྱེན་སླེབས་ཐུབ་ཡས་ཀྱི་དམིགས་ཡུལ་ཅིག་ད་ག་རང་ཡིན་ལ་ཞུ་ཡ་ཡིན་ལགས། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།